གྲོས་ཚོགས་ཀྱི་ད་ཨ་རིའི་རླུང་འཕྲིན་ཁང་གཉིས་དེ་གཉིས་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཡང་བསམ་ཚུལ་དང་གླེང་སློང་མང་པོ་ཅིག་བྱུང་ཡོད་རེད། ག་རེ་ཟེར་ན་ད་བརྒྱུད་ལམ་ཁག་ནང་དུ་བལྟས་པ་ཡིན་ན་གྲོས་ཚོགས་ཀྱི་སྔོན་རྩིས་བཀའ་འཁྲོལ་སྤྲད་ཡོད་པའི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལྷན་ཁང་དེ་ག་རེ་ཟེར་རེད། ཨ་རིའི་རླུང་འཕྲིན་ཁང་དང་། Radio Free Asia ད་Voice of America དང་Radio Free Asia དེ་གཉིས་རང་བཞིན་གྱིས་སླར་གསོ་ཡོང་གི་ཡོད་པའི་བཟོ་ལྟ་བཟོ་རེད། ད་འདི་ད་ལྟ་ཏོག་ཙམ་རྙོག་དྲ་ཚ་པོ་རེ་ཞིག་ཡོད་རེད། ཁ་སང་འདས་པའི་ལོ་གཅིག་གི་བརྒྱུད་རིམ་ནང་ལོགས་ལ་ཡང་ཁྲིམས་ཁང་ལ་གཏུགས་པའི་གནས་ཚུལ་ཡོད་རེད། ཁྲིམས་ཁང་ནས་ཐག་གཅོད་དགོས་ཡག་གི་གནད་དོན་ཁག་ཅིག་ཡོད་རེད། ད་ལྟ་གྲོས་ཚོགས་ཀྱིས་མུ་མཐུད་ནས་ཨ་ནི་རླུང་འཕྲིན་ཁང་དེ་གའི་དེ་གནས་དགོས་ཀྱི་འདུག་བྱས་བྱས། ད་ལྟའི་སྔོན་རྩིས་ནང་ལོགས་ལ་ཡང་རྒྱབ་གཉེར་བྱས་བཞག་པ་འདི་ད་སྔོན་མ་ནས་25%ཞིག་མར་བཅག་བྱས་དངུལ་འབོར་གྱི་ཐོག་ནས་འདུག་བྱས་ནས་རྒྱབ་སྐྱོར་བྱས་ཡོད་རེད། དེའི་ཐ་སྙད་དེ་རང་རྐྱ་འཕེར་བའི་ཐོག་ནས་ཟེར་དགོས་ད་རང་སྐྱོང་རང་ཐོག་ནས་autonomous་བྱས་བྱས་སྒྲིག་འཛུགས་དེ་སྔོན་མ་ཡོད་པ་ནང་བཞིན་བྱས་ནས་མུ་མཐུད་ནས་གནས་དགོས་ཡག་གི་གནས་སྟངས་དེ་འདྲ་ཡོད་རེད། ཡང་ཁ་ཤས་ཀྱི་དགོངས་པ་ལ་ཡང་འོ་ད་Voice of America་དེ་དང་རླུང་འཕྲིན་དེ་ག་དེ་ཕྱི་སྲིད་ལས་ཁུངས་འོག་ལ་ཡང་ལེན་བཞག་པ་ཡིན་ན་འགྲིག་གི་འདུག་བ་ཟེར་ཡ་དེ་འདྲའི་དགོངས་ཚུལ་དེ་འདྲ་ཡོད་རེད་དེ། ཡང་ཕྱི་སྲིད་ལས་ཁུངས་ཀྱིས་ལེན་པ་ལ་ད་ལྟ་Voice of America་དང་Radio Free Asia་གཅིག་པུ་མ་རེད། Radio Free Europe་ཟེར་ཡ་དང་Radio Cuba Free Cuba་ཟེར་ཡ་དང་དེ་འདྲའི་མང་པོ་ཞིག་ཡོད་རེད། དེ་གས་ཚང་མ་ལོ་འཛིན་སྐྱོང་བྱེད་ཡ་གཅིག་དེ་ཨ་ནི་རང་སྐྱོང་གི་སྡེ་ཚན་གྲོས་ཚོགས་ཀྱི་འགན་དབང་བསྐུར་བའི་གི་རང་སྐྱོང་སྡེ་ཚན་USAGM་ཟེར་ནས་ད་United States Agency for Global Media་ཟེར་ཡ་དེ་གི་སྟངས་འཛིན་གྱི་འོག་ནས་ཡོང་གི་ཡོད་རེད། ད་དེ་ལ་ད་ལྟ་བསྐོ་བཞག་བྱས་པའི་གི་ལས་བྱེད་གཅིག་གིས་འོ་ད་སྲིད་འཛིན་གྱིས་ང་འདི་སྒོ་རྒྱག་པ་བཏང་སོང་བྱས་བྱས་ད་ལྟ་ཕྱག་ལས་གནང་དང་གནང་བཞིན་པ་རེད། ཡང་ཁྲིམས་ཁང་ལ་གཏུག་བཞིན་པ་རེད། ད་གྲོས་ཚོགས་ཀྱི་ད་ལྟ་རྒྱབ་གཉེར་འདི་དང་སྲིད་འཛིན་གྱི་མཚན་རྟགས་བསྐྱོན་བྱས་འདི་ཁྲིམས་ཡིག་ཆགས་ཚར་བའི་རྒྱུ་མཚན་ལ་བརྟེན་ནས་ཡང་དེའི་འོག་ལ་ཡང་ཆ་རྐྱེན་ཁ་ཤས་ཤིག་ཡོད་རེད། ཟླ་བ་གསུམ་གསུམ་ནང་ལོགས་ལ་ཡང་དེ་བྱེད་དགོས་ཡ་དེ་ཡིན་དུས་ད་ལྟའི་གནས་བབ་ལ་ཡིན་ན་ཨ་ནི་ད་སྔོན་རྩིས་འདི་བཀའ་འཁྲོལ་ཟིན་པ་རེད་དེ། ཡིན་ནའི་འདི་བསྐྱར་གསོ་བྱེད་ཡས་ཀྱི་བརྒྱུད་རིམ་དང་སྒྲོམ་གཞི་དང་དེ་ཚོའི་སྐོར་ལ་ཡང་སྔས་མ་དང་འགྱུར་བ་གང་ཡང་འགྲོ་ཡོད་མ་རེད། ད་Voice of America་གི་ལས་བྱེད་དེ་གས་དེ་སྔས་མ་ངས་ཞུས་ཟིན་པ་ཡིན། དེ་གས་དེ་ད་ཨ་རིའི་གཞུང་གི་ལས་བྱེད་རང་གི་ངོ་བོ་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། ཁོང་ཚོ་དེའི་ནང་ལ་ད་ཆོད་གན་ཡོད་མཁན་contractor་དེ་གས་དེ་ལ་བཟོས་པ་ཡོད་མ་རེད་མ་གཏོགས་ད་ལྟ་ཡོད་བསྡད་པའི་གི་ལས་བྱེད་དྲུག་བདུན་ཅིག་དགོངས་པ་མ་ཞུས་ནས་ལྷག་བསྡད་པ་འདི་གའི་འདི་ལ་ད་ལྟ་ཡིན་ནའི་ད་ཕྱག་ལས་དམིགས་སུ་བཀར་ནས་ཡོད་མ་རེད་དེ། ཡིན་ནའི་གསོལ་ཕོགས་མུ་མཐུད་ནས་རག་བསྡད་ཀྱི་ཡོད་རེད། Radio Free Asia་འདི་ཨ་ནི་USAGM་གི་འོག་ནས་ད་གན་རྒྱ་བཞག་བྱས་ཨ་ནི་ཁོང་ཚོས་ལས་ཀ་བྱེད་ཀྱི་ཡོད་རེད་དེ། ལས་བྱེད་དེ་ཚོ་གིས་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཀྱི་ལས་བྱེད་ངོ་བོ་ཐོག་ནས་ཕྱག་ལས་གནང་གི་ཡོད་རེད། ད་ད་ལྟ་བར་དུ་འདས་པའི་ཟླ་བ་མང་པོ་ཞིག་ནང་ལ་ཁོ་རང་ཚོས་སྐུ་ལས་མང་པོ་ཞིག་བསྐྱོན་བྱས་གནས་ཐུབ་ཡས་ཀྱི་ད་འབད་བརྩོན་མང་པོ་ཞིག་གནང་བ་རེད། ཨ་ནི་དེ་ནས་ད་ཟླ་བ་ཁ་ཤས་ཅིག་སྔོན་ལ་ཡ་ཕལ་ཆེར་ཕྱི་ཟླ་10པ་11ནང་ལོགས་ལ་ཨ་ནི་ཁོ་ཚོའི་ལས་བྱེད་ཚང་མ་ལོགས་ལ་ཡ་ད་ལས་མཚམས་འཇོག་ཡག་གི་ཨ་ནི་གན་རྒྱ་བཞག་བྱས་ཨ་ནི་སོ་སོའི་ཞབས་ལོ་ལ་དཔག་པའི་གི་ད་དངུལ་ཅིག་སོ་སོ་སོ་ལ་ཕུལ་ཡོད་རེད། དེ་Radio Free Asia་ཁོ་རང་ཚོའི་གི་སྒེར་གྱི་མ་དངུལ་གྱི་ཐོག་ནས་ཨ་ནི་ཕུལ་བཞག་པའི་གནས་སྟངས་ཅིག་དང་། ད་ལྟ་ཡོད་བསྡད་པའི་གི་ཚན་པ་ཁ་ཤས་ཅིག་སྐད་ཡིག་ཁ་ཤས་ནང་ནས་ཡོད་བསྡད་པའི་ཚན་པ་དེ་གས་དེ་ད་ལྟའི་ཁོ་ཚོའི་མ་དངུལ་ནང་ལོགས་ནས་ད་འདུག་བྱས་སྤྲད་བསྡད་ཀྱི་ཡོད་པ་དང་། གཞུང་གི་དངུལ་དེ་དུས་ཚོད་ཏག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 ་ལ་རག་གི་མེད་པའི་གནས་སྟངས་ཅིག་འདུག་བྱས་ནས། ད་ཉེ་ཆར་ད་ལྟ་ཁོ་ཚོས་ད་ལས་གཞི་དེ་ག་དེ་གྲོས་ཚོགས་ནས་བཀའ་འཁྲོལ་ཐོན་པའི་སོང་ཙང་ཨ་ནི་ལས་གཞི་དེ་ག་ད་མུ་མཐུད་ནས་འགྲོ་ཡག་གི་རེ་བའི་ཐོག་ནས་ཨ་ནི་Radio Free Asia་གི་ལས་ཁུངས་ནང་ལོགས་ལ་ལས་བྱེད་གཉིས་ཅིག་ད་ལྟ་ཚུར་བསྐྱར་དུ་ལས་བགོས་བྱེད་ཡ་དང་། ད་ནང་བཞིན་བྱས་ནས་རྡ་རམ་ས་ལ་ལ་ཡ་ཨ་ནི་ལས་བྱེད་གཉིས་ཅིག་ད་stringer་རང་ངོ་བོ་ཐོག་ནས་གནད་དོན་རེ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 ་བཏང་བ་དང་དེ་ལ་རིན་པ་སྤྲད་དགོས་ཡ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་ནས་དེ་ཅིག་གསལ་པོ་ཅིག་ཞུ་བ་ཡིན་ན། འོ་དེ་འདྲའི་གནས་སྟངས་ཅིག་རེད་ཟེར་ནས་ད་ཞིབ་ཕྲ་མཁྱེན་གྱི་མེད་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གླེང་སློང་མང་པོ་ཞིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་འདི་ཚོ་ག་འདྲ་འདྲ་ཅིག་ཡིན་ན་བསམ་ནས་དེ་འདྲའི་གནད་དོན་ཡོད་པ་ཡིན་ན་དེ་ཚོ་ཕྲན་ག་ད་གསལ་པོ་བཟོ་ཡ་གི་ལས་འགན་དེ་ང་ཚོ་རེད། དེ་ཡིན་དུས་ཙམ་པ་ནི་ང་ཚོའི་གི་དེ་ཕར་གསལ་པོ་ཅིག་བཟོ་ཐུབ་ན་བསམ་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད།